ས་ཁྲ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་སྨད་ཀྱི་ཆུ་བོ་ཆེན་པོ་བཞི་གི་ཡ་གྱལ་རྒྱལ་མོ་རྔུལ་ཆུ་གི་འབབ་རྒྱུད་དང་ལྷག་པར་འགོ་ཁུངས་གང་ཡིན་མིན་གྱི་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་མ་ཞུས་པའི་སྔོན་དུ་ཁ་སང་ང་ཚོས་ཡར་ཀླུང་གཙང་པོའི་འབབ་རྒྱུད་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་རེད། དེ་དང་འབྲེལ་ནས་དྲི་བ་ཡང་ཁ་ཤས་ཅིག་གནང་བཞིན་འདུག་ལ། དེ་རིང་རྒྱལ་མོ་རྔུལ་ཆུ་འབབ་རྒྱུད་ཀྱི་ས་ཆ་དེ་ཚོ་ངོ་སྤྲོད་ཞུས་ནས། རྒྱལ་མོ་རྔུལ་ཆུ་ནང་ལོགས་ལ་ཆུ་བོ་ཆེན་པོ་ག་རེ་ག་རེ་འདུས་ཡོད་མེད་དེ་ཤེས་ཡོང་དུས། ཡར་ཀླུང་གཙང་པོ་ལ་ཡང་དེ་འདྲ་བ་ཆུ་བོ་ཆེན་པོ་ག་རེ་ག་རེ་འདུས་ཡོད་མེད་རོབ་ཙམ་ཅིག་ཞུས་ན་ཡག་པོ་ཡོད་ས་རེད་བསམ། རྩ་བའི་ཡར་ཀླུང་གཙང་པོའི་སྐོར་ལ་རྗེས་ལ་ཡང་བསྐྱར་ཅིག་ཞུ་དགོས་ཆགས་ས་རེད། ཏུས་ཏུས་ཀྱི་ཞུས་བསྡད་པ་ཡིན་ན་ཅིག་རྙོག་དྲ་འདྲ་བ་ཆགས་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། སྨད་ཀྱི་ཆུ་བོ་ཆེན་པོ་རྨ་འབྲི་རྫ་གསུམ་རྔུལ་ཆུ་དང་བཞི་དེ་ཞུས་ཚར་བའི་རྗེས་སུ། སླར་ཡང་ཡར་ཀླུང་གཙང་པོའི་སྐོར་ལ་ངོ་སྤྲོད་ཞུ་ཡ་བྱེད། ད་དེ་རིང་ཡར་ཀླུང་གཙང་པོ་ནང་ལོགས་ལ་ཆུ་བོ་ཆེན་པོ་ག་རེ་ག་རེ་འདུས་ཡོད་རེད་ཟེར་ཡོང་དུས། དང་པོ་ང་ཚོ་ཡར་ཀླུང་གཙང་པོ་དེ་འདུག་སེ་བྱས་ནས་གཙང་གི་བྱེ་མ་གཡུ་འབྲུག་ནས་ཀྱི་འདུག་སེ་བྱས་ནས། བོད་ལྷོ་ཁ་ནས་བྱས་ནས་འདུག་སེ་ཚུར་ཨ་རུ་ན་ཅལ་ནས་ཨ་སམ་ནས་བྱས་ནས་བང་ལ་དེ་ཤི་ནས་མར་བབས་ཀྱི་ཡོད་རེད་ཟེར་ནས་ཁ་སང་ཞུས་རེད་བ། དེ་བསྐྱར་དུ་ཞུ་མི་དགོས་པ་བྱེད། ད་དེ་གི་ནང་ལོགས་ལ་ཆུ་བོ་ཆེ་ཤོས་ཅིག་འདུག་སེ་བྱས་ནས་འདི་མར་མདོ་གཞུང་གཙང་པོ་ཟེར་ཅིག་བྱང་ངམ་རིང་གི་ཕྱོགས་ནས་མར་བབས་ཡོང་མཁན་གྱི་ཆུ་ཅིག་ཡོད་རེད། དེ་ཁ་སང་ངས་ཏོག་ཙམ་ཅིག་ཞུས་ཡིན་བསམ་སོང་། དེ་ནས་མྱང་ཆུ་ཟེར་གྱི་འདུག་སེ་བྱས་ནས་ལྷོ་ནས་ནུབ་བྱང་གི་ཕྱོགས་ལ་ཡར་བབས་ནས་གཞིས་ཀ་རྩེ་ནས་ཕར་འདུས་ཡ་དེ་ཆུ་ཆེན་པོ་གཅིག་རེད་བ། ད་ཚང་མ་ཞུ་མི་དགོས་པ་བྱས་ནས་ལྷ་ས་ནས་ད་ལྷ་སའི་སྐྱིད་ཆུ་ཟེར་དེ་མར་བབས་ནས་ཡར་ཀླུང་གཙང་པོ་ནང་འདུས་ཡོད་པ་དེ་ཆུ་ཆེ་ཡ་འདྲ་བོ་གཅིག་རེད། ད་དེ་ནས་ཀོང་པོ་ནས་མར་མྱང་ཆུ་དེ་མར་བྱུང་ནས་ཡར་ཀླུང་གཙང་པོ་ལ་འདུས་ཡོད་པའི་སྐོར་དེ་ད་ཁ་སང་རྒྱུད་དེ་ག་ནས་གསལ་གི་རེད། དེ་ཆུ་ཆེན་པོ་གཅིག་རེད། ད་དེ་ནས་ཆུ་ཆེ་ཡ་གཅིག་སྤོ་སྤྲ་མོ་ནས་ཡར་བབས་ཡོང་མཁན་དེ་ཆུ་འགོ་དེ་དཔའ་ཤོད་རྫོང་གི་ཁོངས་གཏོགས་རའུ་མཚོ་ཟེར་ས་དེ་རེད། དེ་ལ་ཆུ་དེ་ལ་ཕ་ལོང་གཙང་པོ་ཟེར་བ། ཕ་ལོང་གཙང་པོ་དེ་ཤར་ནས་ནུབ་ལ་ཡར་བབས་ནས་སྤོ་སྤྲ་མོ་ནས་བྱས། དེ་ནས་སྤོ་སྟོད་ཀྱི་ཡིད་འོང་གཙང་པོ་དེ་གཉིས་བསྡོམས་ནས། གནམ་ལྕགས་འབར་བའི་གི་ཕར་ནང་དེ་ནས་ཡར་ཀླུང་གཙང་པོ་ནང་ཚུར་བསྡོམས་འགྲོ་གི་རེད་བ། ད་ཡར་ཀླུང་གཙང་པོ་ནང་ལོགས་ལ་བསྡོམས་མཁན་གྱི་བོད་ཀྱི་ཆུ་བོ་ཆེ་ཤོས་ཀྱི་གྲས་དེ་ཚོ་ཡིན་རྒྱུ་རེད། ཨ་ནི་རྩ་བའི་ཞིབ་ཕྲ་དེ་ངས་གཞུག་ལ་ཞུ་ཆོག་པ་གཅིག་སྔོན་ལ་རྒྱལ་མོ་རྔུལ་ཆུ་གི་ད་འགོ་ཁུངས་འདྲ་བོ་དེ་ག་རེད་ཟེར་ན། རྒྱལ་མོ་རྔུལ་ཆུ་གི་ཆུ་དེ་ལ་རྩ་བའི་གི་ཆུ་འགོ་འདྲ་བོ་གསུམ། ནག་ཆུ། ཤག་ཆུ། སོག་ཆུ་གསུམ་ཡོད་པའི་ནང་ལོགས་ནས་ད་གཙོ་བོ་དེ་ནག་ཆུ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ནག་ཆུ་གི་འགོ་ཁུངས་དེ་ནི་རི་འདི་ལ་ཐུག་བསྡད་ཡོད་རེད། འདི་གངས་རི་འདི། དེ་ཚོ་དེ་ད་ངས་ཞིབ་ཕྲ་དེ་རྗེས་ལ་མར་ཞུ་རྒྱུ་བྱེད། དང་པོ་འདི་པར་གྱི་ནང་ལོགས་ནས་ཁྱེད་རྣམ་པས་ཅིག་གཟིགས་ཤོག་དང་། འདི་ནས་ཕར་ཆུ་ཅིག་ཤར་ནས་ནུབ་ལ་བབས་འགྲོ་རྒྱུ་དེ་ལ་རྩྭ་ཤ་གཙང་པོ་ཟེར་གྱི་ཡོད་རེད། ད་འདི་ནས་མར་ཆུ་ཅིག་བབས་ཡོང་མི་དེ་ནི་ནག་ཆུ་གི་འགོ་ཁུངས་འོ་དེ་ཆགས་བསྡད་ཡོད་རེད། དེ་ནས་རྒྱལ་མོ་རྔུལ་ཆུ་འགོ་ཁུངས་ཀྱི་གངས་རི་དེ་འཛམ་གླིང་གི་ས་ཡི་གོ་ལ་གི་ས་ཐིག་འཕྲེད་ཐིག་དང་གཞུང་ཐིག་ག་རེ་ནང་ལ་ཡོད་མེད་ལྟ་དགོས་ཡོད་པ་ཡིན་ན། ཁྱེད་རྣམ་པས་འདི་གཟིགས་ཤོག་དང་། དེ་ཐིག་ཁོ་རང་ཨང་གྲངས་ཁོ་རང་དེ་ཤར་བསྡད་ཀྱི་འདུག་དེ་ནས་ས་ཕྱོགས་དེ་ལ་དངོས་སུ་ཕྱིན་ནས་པར་བརྒྱབ་པ་ཡིན་ན་ནི་ས་ཆ་དེ་གི་བཟོ་ལྟ་འདྲ་བོ། གཉན་རྒྱལ་ལོན་འདྲ་བོ་ག་འདྲ་ཡོད་མེད་ལྟ་དགོས་ཡོད་ན་ད་འདི་ཅིག་གཟིགས་ཤོག་དང་། འདི་ཡང་དེ་ག་རང་ས་ཆ་དེ་ག་རང་གི་པར། ད་འདི་ཆུ་ཆུང་ངེ་ཆུང་ངེ་དེ་ཚོ་འདི་ཕལ་ཆེར་རྫ་ཤ་གཙང་པོ་གི་ཆུ་འགོ་ཆུ་ཕྲན་ཡིན་པའི་བཟོ་འདྲ་འདུག་ད་རྫ་ཤ་གཙང་པོ་དང་ནག་ཆུ་གི་འགོ་གཉིས་འདི་ཁོ་འཁྲིས་འཁྲིས་ལ་འདུག་ད་དེ་གི་འགོ་ཁུངས་ཀྱི་རི་དེ་ད་རྒྱང་རིང་པོ་ནས་གངས་རི་མཐོང་བསྡད་ཀྱི་འདུག་ད་དེ་ཚོའི་གྲངས་དེ་རེད་ཤག་ཟེར། ད་འདི་གི་ས་ཕྱོགས་དེ་ཚོ་གི་ཡང་གནས་སྟངས་འདྲ་བོ་དེ་ག་འདྲ་ཡོད་མེད་དེ་རོབ་ཙམ་ཅིག་ཤེས་ས་རེད་བསམ་སོང་། ཨོ། ས་ཁྲ་འདི་ཅིག་གཟིགས་ཤོག་དང་། ད་འདི་གི་ནང་ལོགས་ལ་རྒྱལ་མོ་རྔུལ་ཆུ་གི་འགོ་ཁུངས་ནས་ བོད་ཀྱི་དབང་དུ་བྱས་པའི་རྒྱལ་མོ་རྔུལ་ཆུ་གི་རྒབ་བར་དུ་འབྲེལ་ཡོད་ཀྱི་ས་ཡི་མཚམས་རྟགས་ལྟ་བུ་གལ་ཆེ་བ་ཁ་ཤས་ཅིག་ལ་རྟགས་རེ་རྒྱབ་བཞིན་ཡོད། རྟགས་དེ་ཚོ་གཞི་བཟུང་གིས་མར་ངོ་སྤྲོད་ཅིག་ཞུ་བ་ཡིན་ན། རྒྱལ་མོ་རྔུལ་ཆུ་ཟེར་ཡ་དེ་ག་འདྲས་སེ་འབབ་དགོས་ཡོད་པ་དང་། དེ་འབབ་རྒྱུད་ཀྱི་ཡུལ་དང་ལུང་པ་མི་སྡེ་ཆགས་ཚུལ་ལ་སོགས་པ། རི་རྒྱུད་དང་ཆུ་རྒྱུད་རྒྱུག་སྟངས་ཆགས་སྟངས་ལ་སོགས་པ། འདི་ཚོ་དེ་རོབ་ཙམ་གྱིས་ཧ་གོ་ཐུབ་རེད་བསམ་འདུག་ད་ང་ཚོ་ཏོག་ཙམ་ཡ། ཐོག་མར་ཆུ་ཡི་སྟོད་ཕྱོགས་ལ་ཡ་ཕྱིན་པ་ཡིན་ན། མགོ་ཁུངས་ལ་ཡ་སོང་བ་ཡིན་ན་སོར་སི། ཨིན་ཇི་སྐད་སོར་སི་ནི་ཅི་ལབ་འདུག་བ། འདི་ཕྱིན་པ་ཡིན་ན། རྒྱལ་མོ་རྔུལ་ཆུ་གི་མགོ་ཁུངས་དེ་ད་རི་འདི་ལ་ཐུག་བསྡད་ཡོད་རེད། ངས་འདི་རྟགས་ཅིག་བརྒྱབ་ཡོད་དེ། ད་འདི་ཞིབ་ཕྲ་འདྲ་བོ་ཅིག་མར་ཕྱིན་པ་ཡིན་ན། འདི་ལ་ནགས་ཟེར་ང་ཚོ་ཕ་ཡུལ་ནས་ནགས་ཆེན་པོ་ཞེ་པོ་ཅིག་ཡོད་རེད། གངས་རི་ཆེན་པོ་ད་དེ་ཚོ་གི་བར་དུ་ལ་ནགས་འདམ་འཁྲིགས་སོང་བས་ན་ཕ་རྒྱལ་འཁྱག་ལེ་འཁྱིལ་ལེ་དེ་གི་མཚོ་ཆགས་ངེས་ཆུང་ངེས་ས་རེད་བསམ་ཡང་གི་ད། ནགས་འདམ་སྤང་གཞུང་ཆེན་པོ་ཅིག་འདུག་བ། ད་དེ་གི་དེ་བྱང་གི་ངོས་ནས་ཆུ་གི་ཕར་ནུབ་ཕྱོགས་རྒྱུག་ཡོད་རེད། དེ་ལ་རྩྭ་ཤ་གཙང་པོ་ཟེར་གི་འདུག་བ། ནག་ཆུ་གི་བྱང་ནས་ཕར་འབབ་གི་ཡོད་རེད། སེང་གླིང་མཚོ་ལ། ད་འདི་ནས་འདི་ནགས་དེ་གི་ཤར་ལོགས་ནས་མར་ཆུ་ཅིག་ཡོང་གི་འདུག་བ། དེ་ནས་ཆུ་གི་རྒྱུག་ཤུལ་མཐོང་གི་འདུག་བ། ད་དེ་ནག་ཆུ་གི་མགོ་ཁུངས་དེ་རེད་ཟེར་གི་ཡོད་རེད། དེ་ནས་ནག་ཆུ་གི་མགོ་ཁུངས་དང་ཤར་ཆུ་གི་མགོ་ཁུངས་དེ་རི་གཅིག་ལ་ཐུག་ནས་ངོས་མ་འདྲ་བ་གཉིས་ནས་མར་བབས་ཡོང་བ་དེ་འདྲ་ཅིག་རེད། ད་དེ་ནས་མར་ཡོང་བ་ཡིན་ན། འདི་མཚོ་ནག་ཟེར། ནམ་རྒྱུན་ང་ཚོས་རྒྱལ་མོ་རྔུལ་ཆུ་མགོ་ཁུངས་དེ་མཚོ་ནག་ལ་གཏུགས་ནས་བཤད་བསྡད་ཀྱི་འདུག་འདི་ཡན་ཆད་ལ་སྔོན་མ་ཞེ་དྲག་བཤད་བཞག་པ་དེ་འདྲས་བྲིས་བཞག་པ་དེ་འདྲས་མཐོང་ཡ་མི་འདུག་ད་དེང་སང་རྒྱལ་མོ་རྔུལ་ཆུ་མགོ་ཁུངས་དེ་ངས་ད་ལྟ་གོང་དུ་ཞུས་ཡ་གངས་རི་དེ་ལ་གཏུགས་ཡོད་རེད། གངས་རི་དེ་སྤྱི་ཡོངས་ཀྱི་ཆ་ནས་དེ་རི་རྒྱུད་དེ་ལ་གདང་ལ་རི་རྒྱུད་ཟེར་ནས་ཆེ་ཐང་ནས་བཤད་བཞག་འདུག་གདང་ལ་རི་རྒྱུད་ཀྱི་ཤར་གྱི་ཕྱོགས་ཀྱི་ཆུ་དེ་ཚོ་དེ་ཕལ་ཆེ་བ་དེ་འབྲི་ཆུ་དང་རྫ་ཆུ་གཉིས་ཀྱི་ནང་ལོགས་ལ་བབས་འགྲོ་གི་ཡོད་རེད། ཚུར་ཕྱོགས་ཀྱི་ཆུ་དེ་ཚོ་ཕལ་ཆེ་བ་དེ་རྒྱལ་མོ་རྔུལ་ཆུ་གི་ནང་ལོགས་དང་། ཨ་ནི་ཁ་ཤས་ཡང་ནག་ཆུ་གི་བྱང་ནས་ཡར་ནུབ་ལ་ཡར་བབས་འགྲོ་གི་ཡོད་རེད་བ། ད་དེང་སང་ཞིབ་ཕྲ་བལྟ་ཡོང་དུས་ཨ་ནི་མཚོ་ནག་ནས་ཡར་བརྒལ་ཏེ་རྒྱལ་མོ་རྔུལ་ཆུ་གི་མགོ་ཁུངས་དེ་གངས་རི་དེ་ལ་གཏུགས་ཀྱི་ཡོད་རེད། གངས་རི་དེ་གི་མིང་དེ་དམིགས་བསལ་གྱི་ཕལ་ཆེ་བ་གཅིག་གིས་ལབ་གི་མི་འདུག་གདང་ལ་རི་རྒྱུད་ཀྱི་ལྷོ་ངོས་དང་ཤར་ངོས་ནུབ་ངོས་ཟེར་ཆུ་བོ་མང་པོ་ཅིག་གི་མགོ་ཁུངས་དེ་དེ་འདྲའི་འདྲ་བོ་ཅིག་རེད། ད་ད་ལྟ་གི་གངས་རི་དེ་ལ་མིང་ཏིང་དཀར་རི་བོ་ཟེར་དེ་མིན་འགྲོ་བསམ་གྱི་འདུག་དེ་ཡིན་པའི་བཟོ་འདྲ་ཅིག་འདུག་དེང་སང་གི་དབང་དུ་བྱས་པའི་ཨ་མདོ་རྫོང་གི་རི་དེ་ཚོ་གི་མིང་མར་བལྟས་ནས་དེ་ཚོ་གི་ཆགས་སྟངས་ཤར་ལྷོ་ནུབ་བྱང་བལྟ་ཡོང་དུས་ཏིང་དཀར་རི་བོ་ཟེར་དེ་མིན་འགྲོ་བསམ། ད་དེ་ཡིན་དང་མིན་དེ་ཆ་རྒྱུས་ཡོད་མཁན་གྱི་མི་ཚོས་གསལ་བཤད་དང་མཆན་འདེབས་ནས་ལམ་སྟོན་གནང་བ་ཡིན་ན་དེ་ཡག་པོ་འདུག་བསམ་གྱི་འདུག་ད་ཆུ་གི་འབྱུང་ཁུངས་དེ་ཡིན་མིན་དེ་ད་ཕལ་ཆེར་དོགས་པ་མི་དགོས་ཡ། དེང་སང་གི་ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་ཡོང་དུས་དེ་ག་རང་ཆགས་བསྡད་ཅིག་རེད་ཤག་ད་མཚོ་ནག་ནས་ཆུ་དེ་ག་པར་འབབ་དགོས་རེད་ཟེར་ན་ནག་ཆུ་ལ་འབབ་གི་ཡོད་རེད། ནག་ཆུ་ལ་ག་འདྲས་སེ་འབབ་གི་ཡོད་མེད་དེ་ང་ཚོས་ནག་ཆུ་དེ་ཚུར་ཁྱེར་བཏང་བ་ཡིན་ན། ཨ་ཡ། དེ་ནག་ཆུ་གི་ད་ལྟ་གི་དེང་སང་གི་དབང་དུ་བྱས་པའི་ད་ལྟེ་གནས་གྲོང་ཁྱེར་དེ་དེ་རེད་བ། དེ་ཆུ་དེ་འདུག་སེ་བྱས་ནས་ངས་ཐིག་དཀར་པོ་ཅིག་འདུག་བ། སྔོན་པོ་ཡོད་ས་དེ་ནས་ཡར་ཅིག་གོག་ཙི་ཅིག་དེ་ནས་མར་ལྷོ་ལ་གང་འཚམ་ཅིག་རྒྱུགས་ནས་ཤར་ལ་ཕར་བབས་འགྲོ་གི་ཡོད་རེད། ད་དེ་ནས་འདི་རྟགས་ཅིག་རྒྱབ་ཀྱི་ཡོད། ནག་ཤར་སུམ་མདོ་ཟེར། ད་ཤར་ཆུ་ངས་ད་འདི་ཤར་ཆུ་གི་མགོ་ཁུངས་བཤད་ཡིན་པ། ཤར་ཆུ་དེ་འདི་མར་བབས་ནས་འདི་ནས་འདི་རྒྱལ་མོ་རྔུལ་ཆུ་དེ་གཉིས་དེ་བསྡོམས་འགྲོ་གི་ཡོད་རེད། ད་ངས་ནག་ཤར་སུམ་མདོ་ཟེར་ངས་བྲིས་བཞག་པ་རེད། ཤར་ཆུ་དེ་འདི་ཤར་ཆུ་ཁ་ནས་མར་བབས་ཡོང་གི་རེད། འདི་ཤར་ཆུ་གི་ད་གྲོང་ཚོ་དེ་རེད་བ། འདི་ཆུ་དེ་ཤར་ཆུ་རེད། མགོ་ཁུངས་དེ་ངས་ད་འདི་ལབ་ཡིན་པ། ད་དེ་ཚོ་རེ་རེ་གི་ཡར་ཕྱིན་བསྡད་པ་ཡིན་ན་དེ་ ཡོང་ས་མ་རེད་དེ། དུས་ཚོད་ཞེ་པོ་འགོར་འགྲོ་ས་རེད། ད་དེ་ནས་འབྲི་རུ་ལ་བབས་དགོས་ཡོད་རེད། ད་འབྲི་རུ་ལ་སླེབས་དུས་དེ་ནས་ནག་ཆུ་དེ་ཕལ་ཆེར་རྒྱལ་མོ་རྔུལ་ཆུ་ཟེར་ནས་ལམ་འགྲོ་གི་ཡོད་རེད། རྫོང་རྒྱབ་དེ་ག་རང་ནས་མར་ཆུ་དེ་བབས་གི་འདུག་བ། ད་འདི་ངས་རྟགས་ཅིག་རྒྱག་གི་འདུག་བ་དེ། འདི་ལས་ད་སོག་ནས་མར་བབས་ཡོང་མཁན་གྱི་སོག་ཆུ། སོག་ཆུ་དེ་འདི་ནས་རྒྱལ་མོ་རྔུལ་ཆུ་ནང་བསྡོམས་འགྲོ་གི་ཡོད་རེད། ད་སོག་ཆུ་དེ་འདི་ནས་སོག་ནས་བབས་ཡོང་གི་འདུག་བ་འདི། སོག་འདི་ནས་རེད། ད་སོག་ཆུ་མགོ་ཁུངས་དེ་ང་ཚོས་ཞིབ་ཕྲ་འགྲོ་མི་དགོས་པ་བྱས། འདི་སྦྲ་ཆེན་ནས་མར་བབས་གི་ཡོད་རེད། ད་སྦྲ་ཆེན། དེང་སང་གི་དབང་དུ་བྱས་པའི་སྦྲ་ཆེན་རྫོང་དེ་མ་རེད། ད་དེང་སང་དབང་དུ་བྱས་པའི་སྦྲ་ཆེན་འདི་མར་འདུག་བ། འདི་འདུག་བ། མཐོང་འདུག་ངས་དཀར་པོ་ཡོད་ས་དེ། འདི་གནའ་སྔ་མོ་གི་ཧོར་སྤྱི་ཁྱབ་རྒྱལ་པོ་གི་ད་སྦྲ་ཆེན་དངོས་གནས་དེ་འདི་རེད་བ། ད་འདི་ནས་ནི་མར་བབས་ཡོང་དུས། ད་སོག་ཆུ་གི་ཆུ་མགོ་དེ་འདིར་ཐུག་བསྡད་ཡོད་འདི། སོག་ཆུ་དང་སོག་གཞུང་གཉིས་དེ་ལོགས་ཀ་རེད། ད་སོག་གཞུང་དེ་ཡར་འདིའི་ཕྱོགས་ལ་ཡར་ཡོད་རེད། སོག་གཞུང་ནས་ཤར་དུ་མར་ཡོང་ནས་ནི་སོག་ཆུ་འབབ་རྒྱུད་ལ་སླེབས་ཀྱི་རེད་བ། འདི་ཚོ་ཞིབ་ཕྲ་དེ་ཤོད་མི་དགོས་པ་བྱས། ད་དེ་ནས་འདི་རས་ཆུ། ད་འདི་ཐིག་འདི་དེ་འཁྲུགས་སོང་བ། འདི་ནས་ཚུར་ཡོང་གི་ཡོད་ད། འདི་ནས་ཚུར་ཡོང་དུས་འདི་རས་ཆུ་ཟེར། རས་ཆུ་ཟེར་ཡ་དེ་ད་ལྟ་ར་ག་སོག་གསུམ་གྱི་རོང་པོ་གི་ཆུ་དེ་ཚུར་བབས་ནས་རྒྱལ་མོ་རྔུལ་ཆུ་ལ་བསྡོམས་ས་དེ་རེད། ད་ཞིབ་ཕྲ་ཆེ་ནི་ཆེར་བཏང་དགོས་ཡ་གང་ཡང་མི་འདུག་ཞེ་དྲག་ད་མཐོང་གི་མ་རེད། ས་ར་ནང་ལོགས་ལ། རས་ངན་མདོ་ཟེར་དེ་ངས་བྲིས་ཀྱི་ཡོད་རེད་ད། རོང་པོ་གི་ཆུ་དེ་ནི་སྤུ་རྒྱལ་གངས་རི། འདི་འདུག་བ། འདི་ནས་མར་བབས་ཡོང་བ་ཡིན་ཟེར་གོ། ད་ཁོ་ཆུ་ལག་མང་པོ་ཡོད་དེ་ཤེས་མི་དགོས་པ་བྱས། ད་དེ་ནས་རྒྱལ་མོ་རྔུལ་ཆུ་དེ་འདི་བ་ཚུར་དཀྱོག་འགྲོ་གི་འདུག་བ། འདི་ལས་བབས་གི་ཡོད་རེད། འདི་ལས་ཡར་རྒྱལ་ཆུ་ཟེར་ཆུ་ཆེན་པོ་ཅིག་ཡོད་རེད། ད་འདི་དཔལ་འབར་གྱི་ཆུ། རྒྱལ་མོ་རྔུལ་ཆུ་ནང་བསྡོམས་པའི་ཆུ་ནང་ལོགས་ནས་ཆེ་ཤོས་དེ་ཕལ་ཆེར་རེད། རྒྱལ་ཆུ་ཟེར་དེ་རྒྱལ་མོ་རྔུལ་ཆུ་ནང་ཚུར་བསྡོམས་ནས། འོ་དེ་རེད། འདི་བ་གདོང་འདི་བ་འདི་བཏགས་ཡོད་ས། དེ་ནས་ཡར་རྒྱལ་མོ་རྔུལ་ཆུ་དེ་མར་ཤར་གྱི་ཕྱོགས་ལ་མར་འགྲོ་གི་ཡོད་རེད། ད་ཞིབ་ཕྲ་མི་དགོས་པ་ཅིག་ངས་རྟགས་རྒྱབ་ཀྱི་ཐུབ་གཅིག་པོ་ཡིན་ད། དཔལ་འབར་གྱི་ཆུ་གི་ནང་ལོགས་ནས་རྒྱལ་ཆུ་དེ་ཆེ་ཤོས་འདྲ་བོ་བྱས། ད་ལྟ་རས་ཆུ་དང་སོག་ཆུ་དེ་ཚོ་དེ་དེང་སང་དབང་སོག་རྫོང་གི་ཁོངས་གཏོགས་རེད་བ། ད་འདི་ལ་ག་ཆུ་ཟེར་ཅིག་ག་ཆུ་མདོ་ཟེར་ཅིག་འདི་རྒྱལ་མོ་རྔུལ་ཆུ་ནང་བསྡོམས་འགྲོ་གི་རེད། འདི་ཆུ་དེ་ཁྱུང་པོ་ཁྲི་ཐོག་ནས་མར་བབས་ཡོང་གི་ཡོད་རེད་བ། ད་དེ་ཚོ་རེ་རེ་བཞིན་ང་ཚོ་ཡར་འགྲོ་དུས་ན་ཕལ་ཆེར་དུས་ཚོད་ཞེ་པོ་ཅིག་ཟ་འགྲོ་གི་རེད་བསམ་གི་འདུག་འདི་ཁྲི་ཐོག་འདི་འདུག་བ། ཁྱུང་པོ་ཁྲི་ཐོག་ནས་བབས་ཡོང་གི་ཡོད་རེད། ཁྱུང་པོ་ཁྲི་ཐོག་ལ་འདི་ཆུ་གཉིས་བསྡོམས་གི་འདུག་བ། ཤར་ནས་ཡར་བབས་ཡོང་མཁན་དེ་རོ་ཆུ་འདྲ་བོ་ཅིག་ལབ་གི་འདུག་དེ་ནས་བྱང་ནས་མར་བབས་ཡོང་མཁན་དེ་ག་ཆུ་ཟེར་གི་རེད་བ། ཁོ་གཉིས་བསྡོམས་ཚར་དུས་ཡང་འདི་ས་ཁྲ་གི་ནང་ལོགས་ལ་ཆུ་དེར་ག་ཆུ་ཟེར་ནས་བྲིས་ཀྱི་འདུག་འདི་ཆུ་དགའ་རོ་ཆེན་པོ་རེད་ཤག་དེ་ནས་མར་ཁོ་འབབ་རྒྱུན་རིང་པོ་འདུག་བ། ག་ཆུ་དེ་འདི་ནས་རྒྱལ་མོ་རྔུལ་ཆུ་ནང་བསྡོམས་བྱས། ད་འདི་ཚོ་དེ་ཁྱུང་པོ་སྟེང་ཆེན་རྫོང་གི་དེང་སང་གི་དབང་དུ་བྱས་པའི་གནའ་སྔ་མོ་ཡིན་ན་ད་ཁྲི་ཐོག་ལྷོ་ནམ་ཁྲི་ཐོག་ཟེར་དེ་གི་ནས་མར་བབས་ཡོང་མཁན་གྱི་ཆུ་དེ་ཆགས་ཀྱི་ཡོད་རེད། ད་འདི་ངས་རྟགས་ཅིག་རྒྱབ་ཡོད། འདི་ཡར་ལྷོ་རོང་རྫོང་གི་སྒྲོལ་མ་བླ་མཚོའི་ཆུ་ཟེར་ཏེ། སྒྲོལ་མ་བླ་མཚོའི་ཆུ་དེ་ལྷོ་རོང་དེང་སང་དབང་དུ་བྱས་པའི་ལྷོ་རོང་རྫོང་རང་ནས་མར་བབས་ཡོང་གི་ཡོད་རེད། དེ་ཕལ་ཆེར་ལྷོ་ནས་བྱང་ལ་ཡར་བབས་ཡོང་གི་ཡོད་རེད་བ། འོ་རྒྱལ་མོ་རྔུལ་ཆུ་ནང་འདི་ནས་བསྡོམས་འགྲོ་གི་ཡོད་རེད། དེ་བྱས། ད་འདི་བ་རྟགས་ཅིག་རྒྱབ་ཡོད་ངས། འདི་ནས་བྱང་ནས་མར་ཆུ་ཅིག་འདུག་སེ་མར་བབས་ཡོང་བ་དེ་སྟག་ཆུ་ཟེར། སྟག་ཆུ་དེ་རྒྱལ་མོ་རྔུལ་ཆུ་ནང་བསྡོམས་འགྲོ་གི་རེད། སྟག་ཆུ་དེ་ཁྱུང་པོ་སྟེང་ཆེན་ནས་མར་བབས་ཡོང་མཁན་གྱི་ཞལ་ཆུ་དང་། རྨེ་རུ་རྟ་ཤོད་ནས་ཚུར་བབས་ཡོང་མཁན་གྱི་སྟག་ཆུ་གཉིས་དེ་ཆུ་མདོ་ནས་བསྡོམས་ནས་མར་བབས་ཡོང་དུས། ཨ་ནི་ཁོ་རང་ཆུ་དེ་ལ་ཡང་སྟག་ཆུ་ཟེར་ལབ་གི་འདུག་བ། དེ་ཡིན་ཙང་། འདི་ནི་རྒྱལ་མོ་རྔུལ་ཆུ་ནང་བསྡོམས་འགྲོ་གི་ཡོད་རེད། འདི་དབྱིན་ཇིའི་ནང་ལོགས་ལ་བདག་ཆུ་འདྲ་བོ་ཅིག་ལབ་འདུག་ཡང་སྟག་ཆུ་རེད། རྟ་ཤོད་ཀྱི་ཆུ། རྟ་ཤོད་བུ་མོ་པད་མ་མཚོ་ཕ་ཡུལ་གྱི་ཆུ་རེད་དོ། ཨོ་དེ་ཚོ་དེ་དེང་སང་དབང་དུ་བྱས་པའི་ད་ཁྱུང་པོ་སྟེང་ཆེན་རྫོང་གི་ཁོངས་གཏོགས་ཀྱི་ཆུ་དེ་ཚོ་ཆགས་ཡོད་ཀྱི་རེད། ད་དེ་ནས་ཁོ་ག་བབས་སོང་ཨ། ངས་རྟགས་ག་བ་འདུག་ད་འདི་བ་ཅིག་རྒྱག་གིན་འདུག་འདི་བ་ཆུ། འདུག་འདི་ཡང་ཆུ་དགའ་རོགས་ཆེན་པོ་ད་འདི་ཚོ་འདི་དེང་སང་གི་དབང་དུ་བྱས་པའི་ཚ་དཔའ་ཤོད་རྫོང་གི་ཁོངས་གཏོགས་འདྲ་བོ་ཆགས་ཡོད་ཀྱི་རེད། ད་འདི་དཔའ་ཆུ། གནའ་སྔ་མོ་གི་དཔའ་ཤོད་ཟེར་གྱི་ཡོད་རེད་བ། དཔའ་ཤོད་དགོན་པ་དང་དཔའ་ཤོད་བླ་བྲང་ཡོད་ས་དེ་འདི་བ་རེད། འདི་ནས་མར་བབས་ཡོང་མཁན་གྱི་ཆུ་རེད། ཆུ་ཞེ་པོ་ཆེན་པོ་དང་གས་མི་འདུག་སྟེ། ཡང་གནའ་སྔ་མོ་གི་དཔའ་ཤོད་དེ་ཁོ། དེང་སང་གི་དཔའ་ཤོད་རྫོང་གཉིས་དེ་ས་ཆ་རྦད་དེ་ཆེ་བ་ཞིག་རག་ཡོད་རེད་བ། དེ་གི་དེ་ནས་རྒྱལ་མོ་རྔུལ་ཆུ་ནང་དཔའ་ཤོད་ཀྱི་ཆུ་དེ་བསྡོམས་འགྲོ་གི་ཡོད་རེད། ད་དེ་ནས་རྒྱལ་མོ་རྔུལ་ཆུ་འདི་ནས་མར་འགྲོ་གི་འདུག་བ། ད་འདི་ནས་འདུག་སེ་བྱས། ད་འདི་ནས་འདི་ངས་གླིང་ཆུ། གླིང་ཆུ་ཟེར་འདི་ནས་ཡང་ནུབ་ནས་ཤར་ལ་ཡར་བབས་ནས་བསྡོམས་འགྲོ་གི་ཡོད་རེད། ད་འདི་ལས་རྟགས་ཅིག་རྒྱག་གི། ད་འདི་རྒྱལ་མོ་རྔུལ་ཆུ་ཟམ་པ་འདི་རེད། ཆབ་མདོ་ནས་ཚ་སྒང་ནས་བྱས་ནས་ཀོང་པོ་ནས་ཡར་ལྷ་སར་འགྲོ་བའི་སྐབས་སུ་ད་རྒྱལ་མོ་རྔུལ་ཆུ་གི་ཟམ་པ་བྲག་ལས་ཁུངས་ཕུག་གི་ས་དེ་འདི་རེད་བ། འདི་ཡང་གནའ་སྔ་མོ་མི་ཚོ་ལྟད་མོ་ལ་ད་དགའ་རོགས་དེ་བྱེད་གི་རེད། དེ་གི་ངས་དེ་རྟགས་ཅིག་རྒྱབ་བཞིན་ཡོད། ཨོ་ཚ་སྒང་ནས་ཡོང་དུས་འདུག་སེ་བྱས་འདི་ནས་མར་བབས། འདི་ནས་རྒྱལ་མོ་རྔུལ་ཆུ་བརྒྱུད་ནས་ཡར་ཏོག་ཙམ་འགྲོ་ནས་བྲག་ཕུག་ནང་ཚུར་འཛུལ་ནས་དཔའ་ཤོད་ལ་ཚུར་འགྲོ་གི་རེད་བ། དཔའ་ཤོད་དེང་སང་གི་དབང་དུ་བྱས་པའི་དེ་ཚ་བེར་མ་ཟེར་ས་དེ་རེད། ད་འདི་ནས་མར་ཤར་ལྷོ་གི་ཕྱོགས་ལ་ཤར་དྲག་དྲག་རྒྱུག་འགྲོ་གི་འདུག་བ། ད་འདི་ནས་མར་རྒྱུག་འགྲོ་གི་རེད། ད་གི་རྟགས་དེ་ག་འགྲོ་ས། ཨོ་འདི། འདི་བབས་གི་འདུག་བ། ད་འདི་ལས་ངས་འོད་དངུལ་མདོ་ཟེར་བྲིས་ཀྱི་ཚ་གི་འོད་ཆུ་ཟེར་གྱི་ཡོད་རེད། གནའ་སྔ་མོ་གི་བོད་ཡིག་ནང་འ་ན་རོ་འོ་ད་གི་འོད་འདི་བྲིས་ཀྱི་འདུག་བསམ་སོང་། འོད་ཆུ། སྔོན་མ་བཅས་ལ་ངས་ཚ་སྒང་ངོ་སྤྲོད་ཞུ་བའི་སྐབས་སུ་ཚ་བའི་འོད་ཆུ་ལ་བབས་ཀྱི་སྐོར་ཏོག་ཙམ་ཞུས་ཡིན་པ། དེ་ཆུ་དེ་དཔེ་རྒྱ་ཆེན་པོ་རེད། འབབ་རྒྱུན་རིང་པོ་རེད། དེ་ནས་ད་ས་ཆ་འདི་ལས་དེ་ནས་རྒྱལ་མོ་རྔུལ་ཆུ་ལ་བསྡོམས་འགྲོ་གི་ཡོད་རེད། འདི་ཚོ་དེ་ཕལ་ཆེར་མཛོ་སྒང་རྫོང་གི་ཁོངས་གཏོགས་ཆགས་ཡོད་རྒྱུ་རེད་བསམ་གྱི་འདུག་ད་འདི་ཚ་རོང་ཟེར་ནས་ས་ཁྲ་ཁོ་རང་ནང་ལ་དབྱིན་ཇིའི་ནང་ཤར་གྱི་འདུག་ད་སྤྱིར་བཏང་གི་རྒྱལ་མོ་རྔུལ་ཆུ་འབབ་རྒྱུན་འདི་ཚོ་དེ་ལ་ཁྱོན་ཡོངས་ནས་ཚ་བ་རོང་ཟེར་བསྡད་ཀྱི་རེད་བ། དེ་ནས་ཡར་ཙམ་སོང་བ་ཡིན་ན་ཚ་བ་སྒང་ཟེར། ཡར་ཙམ་ཟེར་ན་མི་འདུག་རྫ་ཆུ་གི་ཕྱོགས་ལ་ཕར་ཕྱིན་པ་ཡིན་ན་སྒང་བྱས། ཨ་ནི་གཤོང་དེ་ཚོ་ལ་ཚ་བ་རོང་ཟེར། འདི་ཚོ་ཕལ་ཆེ་བ་དེ་ད་དེང་སང་གི་དབང་དུ་བྱས་པའི་རྫ་ཡུལ་རྫོང་གི་ཁོངས་གཏོགས་འདྲ་བོ་ཆགས་བསྡད་འདུག་ད་འདི་ནས་ཆུང་རུ་བཏང་ན་མ་གཏོགས། ཨོ་ད་འདི་ང་ཚོ་བོད་ཀྱི་ས་ཆ་གི་དབང་དུ་བྱས་པའི་རྒྱལ་མོ་རྔུལ་ཆུ་དེ་ད་དེ་ནས་མཇུག་རྫོགས་འགྲོ་གི་ཡོད་ས་རེད། རྒྱུད་བདེ་ཆེན་རྗེ་དམ། དེང་སང་དབང་དུ་བྱས་པའི་རྗེ་དམ་ས་ཁུལ་གྱི་ཆ་ཤས། དེ་འདྲ་འདི་ཚོ་མ་དེང་སང་གི་ཡུན་ནན་ཟེར་དེ་ཁོངས་གཏོགས་འདྲ་བོ་ཆགས་བསྡད་ཡོད་རེད་བ། ད་འདི་བ་ཡུན་ནན་རེད་ཤག་ཡུན་ནན་ནས་ཀྱི་ད་འདི་འབར་མ་ལ་བབས། ད་འདི་ནས་རྒྱ་མཚོ་ནང་བསྡོམས་འགྲོ་གི་འདུག་བ། འབར་མ་གི་ས་ཆ། དེ་ནས་ཆུ་དེ་གི་རིང་ཚད་ལ་སོགས་པ་དང་ཆེ་ཆུང་ལ་སོགས་པ་དང་སྤྱི་ཡོངས་ཀྱི་ཆ་ནས་གོང་དུ་ངས་ཡིག་ཐོག་ལས་ཞུས་བཞག་ཡོད་པ་དེ་རེད། ད་འདི་འདྲའི་གི་ཐོག་ནས་ངོ་སྤྲོད་ཞུ་བ་ཡིན་ན་ནི་ག་ཚད་ཚད་ཀྱི་ཐུགས་ཕན་གསོས་ཀྱི་ཡོད་ན། ད་འདི་ཡང་ཁ་སང་ཡར་ཀླུང་གཙང་པོ་ངོ་སྤྲོད་ཞུ་བ་དང་མ་འདྲ་བའི་གི་བྱེད་སྟངས་གཞན་པ་ཅིག་ཡིན། ཨ་ནི་གཞུག་ལ་ཡང་ང་ཚོ་ལྟ་ཤེས་ལྟ་ཤེས།